ཚང་མ་བཀྲ་ཤིས་བདེ་ལེགས། སླར་ཡང་ངའི་ཡུ་ཊུབ་ཆེ་ནལ་ལ་ཕེབས་པར་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་ལ་ཡ་ཞུ་ཡས་དེ་ད་ལྟ་བའུ་ད་གི་ཨ་ནི་མེན་གེ་ཊི་གི་ཡ་ཁ་ཐུག་འཛུལ་དུས་ལག་པ་གཡས་ཕྱོགས་ལ་ཡ་ད་ལྟ་རོཌ་ཧའུ་སི་ལབ་ཅིག་ཀེ་ཧྥེ་ཞིག་ཡོད་རེད། ད་བའུ་ད་ལ་ཡ་སླེབས་མྱོང་ཡིན་ན་ཕལ་ཆེར་ཧ་གོ་ཡོད་རེད། དེ་ནས་ཕར་ལྟ་ན་དེ་ནས་བིའུ་དེ་ཚོ་དཔེ་ཡག་པོ་མཐོང་གི་རེད། མཆོད་རྟེན་བྱས། འོ་དེ་ད་འདི་ནས་ཡར་འགྲོ་ན་ཐོག་ཁ་ལ་འགྲོ་ཡ་ཡོད་རེད། ཐོག་ཁ་གང་གང་ལ་ཡར་འགྲོ་ཡོད་རེད། ཐོག་ཁ་ལ་དཔེ་བིའུ་སྐྱིད་པོ་ཡོད་རེད། རྣམ་པ་ཚོས་གཟིགས་རོགས་གནང་། དེ་ནས་ཕར་ལྟ་ན་དེ་ཁ་ཐུག་མཐོང་གི་འདུག་ཨ། འོ་ད་དེ་ནས་མར་ད་ན་མཆོད་རྟེན་གྱི་སྐོར་ལམ་ནང་ཆ་ཚང་བཏང་གི་རེད། སྐོར་ལམ་ཆ་ཚང་བཏང་གི་རེད། ནས་སོས་ཀྱི་ད་ན་ཀེ་ཧྥེ་རུ་ད་དེ་ནས་མང་པོ་ཞེ་པོ་ཅིག་མཐོང་གི་རེད། མཆོད་རྟེན་ཡག་པོ་ཡག་པོ་མཐོང་གི་རེད། ཨོ་ད་འདི་སྐོར་ལམ་རེད། སྐོར་ལམ། ད་དེ་རིང་སྐོར་ར་སྐོར་ཉན་ཞེ་དྲག་མི་འདུག་པས། ནམ་རྒྱུན་ཚེས་བཟང་དུས་བཟང་ཚེས་པ་15་དང་30་དུ་བ་ཡིན་ན་དཔེ་འཚང་ཁ་རེད་ཤག་སྐོར་ལམ་ཆ་ཚང་འགྲོ་ཞིག་པ་ཁྱི་མི་འགྲོ་དེ་འདྲ་ཆགས་འགྲོ་གི་འདུག་ཨོ་དེ་འདྲ་རེད་ཤག་ད་འདི་མཆོད་རྟེན་རྣམ་པ་ཚོ་ལྷོད་ལྷོད་བྱེད་རོགས་གནང་། ཨ་ནི་རྣམ་པ་ཚོས་ད་ལྟ་འདི་མཐོང་གི་འདུག་རོཌ་ཧའུ་སི་ཀེ་ཧྥེ་ལབ་ཞིག་འདུག་འོ་འདི་རེད། ད་འདི་བའུ་ད་ལ་ཡ་སྐད་གྲགས་ཆེན་པོ་རེད་ཤག་ཨ་ནི་འདི་ནང་ལ་ད་གཙོ་བོ་འགྲོ་གི་པི་ཛ་དཔེ་ཞིམ་པོ་འདུག་པི་ཛ་ཕ་གི་ལ་འདི་ཐབ་འགྲོ་དེ་ན་སུ་ཡོད་ད་པི་ཛ་དཔེ་ཞིམ་པོ་འདུག་ཨོ་ད་འདི་པི་ཛ་སྒང་ལ་ཡ་ཊོ་མེ་ཊོ་ཡིན་ས་རེད། ད་ཡག་པོ་ཧ་མ་སོང་ད། ཨོ་དེ་དེ་པི་ཛ་ཁོ་ཚོ་ལ་ཨོ་ཌར་གནང་མཁན་དཔེ་མང་པོ་འདུག་ཨ་ནི་དེ་ལ་ཟ་ཁང་ལེན་མཁན་དཔེ་མང་པོ་འདུག་སྤྱིར་བཏང་ཀེ་ཧྥེ་ཡིན་པ་ལ་བྱས་ཨ་ནི་དེ་སྒང་པི་ཛ་དང་སི་པེ་ཤལ་འདྲ་བོ་ཆགས་ཤིག་འདུག་ཨ་ནི་དེ་རིང་ངས་ད་འདིར་གྷི་རིག་ས་ལཌ་ཅིག་མངགས་ཡིན་པ། གྷི་རིག་ས་ལཌ། ཨ་ནི་དེ་ལ་ཡ་ཨ་ནི་ལེ་མོན་མོ་ཇི་ཊོ་ཅིག་མངགས་ཡིན། ཨོ་ད་མོ་ཇི་ཊོ་དང་འདི་ས་ལཌ་མཉམ་དུ་ཡ་པི་ཛ་ཞིག་མངགས་ཡིན། ཨོ་པི་ཛ་སླེབས་སོང་། ད་ག་འདྲ་ཞིག་ཡང་ཨོ་པི་ཛ་འདི་ད་ཁོ་ཚོ་ལ་སྐད་གྲགས་ཆེན་པོ་རེད་ཤག་ད་ཟ་གིན་ད་མཉམ་དུ་ཊ་རའི་བྱེད་རོགས་གནང་འདི། Wow, looking so yummy.